ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་བརྙན་ཐུང་འདི་འདི་ཆགས་འདུག་ཁ་སང་ང་ཚོའི་གཞིས་ཆགས་ཀྱི་ད་ལྟ་ཨེལ་ཝི་ལེཇ་གི་རྒྱ་མཚོ་ཏམ་བུ་ལགས་ཀྱིས་ཨ་ནི་ང་ལ་པེ་ཤ་ཞིག་བཏང་ལེ་སོ། བཏང་བྱས་ཨ་ནི་ཁོ་རང་གི་ལ་ཡ་ལ་ད་ལྟ་ང་ཚོ་ཀོ་ལེ་གྷལ་བི་ཝི་ལེཇ་གི་ཨ་ནི་ད་ལྟ་བློ་བཟང་གི་སྤུ་གུ་ལ་ཨ་ནི་སའི་ཀལ་ཞིག་ཉོས་ནས་སྤྲད་རོགས་བྱེད་ལ་ཨ་ནི་ཁོས་ང་11000ཞིག་བཏང་ལེ་སོ། ཨ་ནི་འདི་ད་ཆ་ལ་ཨ་ནི་ད་ལྟ་ངའི་སབ་སི་ཀ་རའི་བར་ཅིག་ཨ་ནི་ཡང་ཁོ་རང་གིས་ཡང་སྒོར་མོ་1000ཅིག་བཏང་བྱས་ད་ལྟ་ཡུ་ཝི་ལེཇ་གི་ཨ་ནི་པ་སངས་སྤུ་གུ་ལ་ཨ་ནི་སའི་ཀལ་ཞིག་ཉོས་སྤྲད་རོགས་བྱེད་ལ་ཨ་ནི་ཨེ་འདྲས་ཡང་སྒོར་མོ་1000ཅིག་བཏང་ལེ་སོ། ཨ་ནི་པེ་ཤ་ད་སླེབས་བྱས་ཉི་མ་ཁ་ཤས་འགྲོ་སོང་བ། པ་རུ་ལ་ཉོས་མ་རག་ནས་འདི་ལྷག་སོང་བ། དཔེར་ན་གཞིས་ཆགས་ལ་ནད་ཡམས་རྐྱེན་གྱིས་རོ། ཨ་ནི་ཁ་སང་ཞག་མ་གཉིས་སྔོན་ལ་ཨ་ནི་ང་མེ་སོར་འགྲོ་ཡ་རག་སོང་། འདི་སྐབས་སུ་ཨ་ནི་ངེད་ཀྱི་འགྲོ་ཡི་ཞོར་ལ་ཨ་ནི་མེ་སོར་ནས་སའི་ཀལ་འདི་ཉོས་རག་སོང་། ཨ་ནི་ཉོས་བྱས་ཨ་ནི་ངས་ཊ་རན་སི་པོར་ཊི་བཏང་བྱས་དེ་རིང་ཞོགས་ཀས་ངའི་ནང་སླེབས་སོང་། ཨ་ནི་དེ་རིང་ང་འདི་སའི་ཀལ་འདི་མར་ཁོ་རང་ཚོ་ལ་ཨ་ནི་ནང་ལ་སྐྱེལ་ག་འགྲོ་བསྡད་ཡོད། ཨ་ནི་དེ་རིང་དང་པོ་དེ་བི་ཝི་ལེཇ་ལ་བློ་བཟང་སྤུ་གུ་ལ་ཨ་ནི་སྐྱེལ་ག་འགྲོ་བསྡད་ཡོད་ར། འདི་གི་སྦྱིན་བདག་འདི་ཨ་ནི་ང་རང་ཚོ་ཀོ་ལེ་གྷལ་གྱི་ཨ་ནི་རྒྱ་མཚོ་ཏམ་བུ་ལ། རྒྱ་མཚོ་ཏམ་བུ་ལ་རེད། སྦྱིན་བདག་ཁོ་རང་11000ཞིག་བསྐུར་སླེབས་སོང་། ཨ་ནི་གཉིས་པ་དེ་ཡུ་ཝི་ལེཇ་པ་སངས་རེད། ཨ་ནི་ཁོ་རང་ལ་སྦྱིན་བདག་འདི་ང་རང་སབ་སི་ཀ་རའི་བར་ཅིག་ཡིན་ཏེ་པེ་ཤ་བཏང་སླེབས་སོང་། སྒོར་མོ་1000ཅིག་བཏང་སླེབས་སོང་། ཨ་ནི་བརྙན་ཐུང་འདི་དེ་ག་རང་ཆགས་ཀྱི་འདུག་ཨ་ནི་དེ་རིང་ཁོ་རང་གཉིས་མི་ཚང་ནང་མི་གཉིས་ལ་ཨ་ནི་སྤུ་གུ་ཚོ་ལ་ཨ་ནི་སའི་ཀལ་འདི་སྐྱེལ་ག་འགྲོ་བསྡད་ཡོད། ཡ་ཡ་ཨ་ནི་དེ་ག་རང་ཡིན། གཞིས་ཆགས་གནམ་གཤིས་དེ་ད་སྐྱིད་པོ་འདུག་ད་ལྟ་དེ་ཆར་པ་སིབ་སིབ་སིབ་བྱས་པས་སྐྱིད་པོ་འདུག་ར། གཞིས་ཆགས་ཞིང་ཁ་ལྟ་བུ་ཞིང་ཁ་ད་ཞིང་ཁ་མ་གི་ཨོ་སི་སྐྱེ་འོང་འདུག་སི། ཡ་ཡ། དེ་ག་རང་ཡིན། ཡིན་པ། ཁ་སང་ཕ་ནས་ཁྱོད་ཡང་དཀའ་ལས་འདུག་ག་རེ་ནང་ཤོང་གི་མི་འདུག་དེ་བྱས་ཏེ་ངས་ཊ་རན་སི་པོར་ཊི་བཏང་བ་དེ་ཞུ་བའི་ནང་འདི། ཁོ་ཚོ་ཚོང་བ་ངས་པུ་ར་འཛོམས་ཏེ། དེ་ངས་རེད། ང་ཚོང་རྒྱག་ས་ཕ་ལ། ཚོང་རྒྱག་པའི་ཚོ་སྐད་བཏང་བ། ཚོང་རྒྱག་ཚོ་རྒྱག་ཞོར་ལ་ནི་སེ་ག་ནི། སེ་ག་འདི་ནས་ཉོ་གི་འདུག་ལས། ད་གོ། ད་སོ་པའི་ཅི་ད་གོ་ཏག་ཏག་ཅིག་སོང་ངས་ར། དེར་ཞོལ་ཡོད་ལས་སོ། ཊ་རན་སི་པོར་ཊི་བཏང་བ་ཁ་སང་། ཊ་རན་སི་པོར་ཊི་ཁེ་བོ་བྱུང་སོང་། ཨོ་ཊོ་གླ་བསམ་སོ། ཨོ་ཊོ་གླ་ན་རོ། སྒོར་མོ་4000ཙམ་སླེབས་འདུག་ཨོ་ཊོ་ལ། སའི་ཀལ་གཉིས་ཐོན་ད་ཨོ་ཊོ་ལ་ཆོ་མི་འདུག་ཡ། ཊ་རན་སི་པོར་ཊི་བཏང་ན་ཁེ་བོ་གནས་ཞེ་ར་གནས་ན་སྒོར་མོ་500ཙམ་གནས་མ་སོང་། སའི་ཀལ་སྙིང་རྗེ་དེ་བི་བི། སའི་ཛི་སྔོན་པོ་བྱས་ར་ངའི་བུ་མོ་ར་དེ་ཚོ་ཨེ་འདི་ཡོད་རྒྱུ་དེ། བལ་ད་དཔེ་ཡག་པོ་འདུག་སའི་ཀལ། འདིར་འདུག་ལོ། སྦྱིན་བདག་ད་ལྟ་འདི་ང་རང་ཚོ་ གཞིས་ཆགས་ཨེལ་ཝི་ལེཇ་གི་ད་ལྟ་རྒྱ་མཚོ་ཏམ་བུ་ལ་ལེ། ཏམ་བུ་ལ་དེ་རིང་ཏམ་བུ་ལ་བརྩིས་དོ། རྒྱ་མཚོ་སྤུ་གུ་འབྱོར། རྒྱ་མཚོ་ཏམ་བུ་ལ་ལེ། ཁོ་གིས་ཁོ་རང་ནི་ཁྱོད་སྤུ་གུ་ལ་ཉོ་རོགས་བྱེད་ལ། སའི་ཀལ་ཁ་སང་ང་11000བཏང་ལེ་སོ། སའི་ཀལ་ཉོ་རོགས་བྱེད། སའི་ཀལ་ཡག་པོ་ཞིག་ཉོས་སྤྲད་རོགས་བྱེད་ལ་སོ། འདི་བཞིན་ད་པ་རུ་ཅིག་འགྲོ་ཡ་རག་མ་སོང་། མེ་སོར་རྒྱུན་རིང་པོ། ད་ཁ་སང་ང་ཚོང་འདུས་འགྲོ་ཡ་ཞོར་ལ་ནི་ཉོས་རག་སོ། འདི་ལ་སྒོར་མོ་8500ལས་བཏང་ལ་འཛིན་པུ་ར་ལོ། ཁོ་སའི་ཀལ་ཡག་པོ་ཞིག་ཉོ་རོགས་བྱེད་ལ་སོ། སྤུ་གུ་ལ་རང་སའི་ཀལ། སྒོར་མོ་9000ཙམ་རེད་ཤག་ཨ་ནི་ངས་འདི་ཁོ་བཏང་ཤེས་ངས་བྲིས་སོ། འདི་འཁོར་ལོ་གཉིས་དང་འཁོར་ལོ་གཉིས་མེད་རྒྱུ་གཉིས། འཁོར་ལོ་གཉིས་བཏང་ཤེས་ནི་དགོས་ཡ་མི་འདུག་ནང་ལ་ཀོང་གཡུག་ཤེས་རོ། དེ་བྱས་ནས་སའི་ཀལ་ཡག་པོ་ཞིག་ཉོས། ད་ཁོ་རང་ལ་སྤུ་གུ་ལ་དགོས་དོ། ཁོ་རང་སྦྱིན་པ་ཆེན་པོ་ཆགས་ན་ཡང་ཅུང་ང་དོ་བཏང་མཁན་བ་རི་བ་རི་ཡོད་རོ། ད་ལྟ་གཉིས་ཀ་མཉམ་དུ་བཏང་འདུག་གོ་དྲན། ད། གཉིས་མཉམ་བཏང་འགྲོ་བར། ཁྱེད་བཏང་ཤེས་ཀྱི། ཨ་བེ། དེ་རྐང་པ་ཏག་ཏག་འདུག་ཨ་མ་ཏག་ཏག་བྱེད་ཟེར་མོ། ད། དེ་སའི་ཀལ་དེ་ཏིང་ཏིང་ད། བཏང་ཤེས་ཀྱི། རྐང་པ་ཐུག་དོ་ཏག་ཏག་བྱེད། སྟེན་བྱ་ད་སར་བྱ་ད་རྐང་པ་སར་བྱ་ཏག་ཏག་འདུག་དེ། ཡག་པོ་འདུག་དེ་སི་ཊི་ཀར་རེད། དེ་སི་ཊི་ཀར་རེད། ཇར་སི་རོ། རྗེས་མ་དེ་གོན་ན་དེ་ཇར་རེད་ལོ། ད་ནི་བྷི་རེག་དེ་ཡག་པོ་འདུག་ཨ་ནི། མཉམ་བཏང་། འདི་དེ་11000ཁོ་བསྐུར་སོ། འདི་ལ་ངས་8500སྤྲད་ཡིན། དགུ། 10། 11,2500ལྷག་འདི་ཁྱོད་རང་ལག་པ་སྤྲད་ཤག་ཞོ་ལ་སྐུ། ལོ། ཡ་2500ལོ། འདི་ལ། 8500། 9000། 1000། 11,000ཏག་ཏག་ཡོད་ལོ། པར་རྒྱག་བཞིན་འདུག་མེན་རྒྱ་མཚོ་ཏམ་བུ་ལ་ལ་ཐུགས་རྗེ་ལ་འདུག་བར་རྒྱ་མཚོ་ཏམ་བུ་ལ། རྒྱ་མཚོ་ཏམ་བུ་ལ་ཐུགས་རྗེ། ཨ་ཡ། ཨོ། ཨ་ཡ། आ गया मैसूर से। हाँ, आ गया। हाँ, ठीक। अभी निकला। ठीक। ཨོ་ད་ང་ཚོ་བིལ་ཚར་སོང་། བིལ་སྤྲད་ཚར་ཡིན། ཨ་ནི་ད་ང་ཚོ་ཡུ་ཝི་ལེཇ་ལ་འགྲོ་འདོད། ད་ལྟ་ཡུ་ཝི་ལེཇ་པ་སངས་ནང་ལ་འགྲོ་གི་ཡོད། ཡ་ཡ། ཨོ་ད་ཡུ་ཝི་ལེཇ་སླེབས་ཚར་ཡིན་ཏེ། ཆར་པ་བརྒྱབ་ནས་ལམ་ཁ་པུ་ར་འདི་ཆ་ཤི། ཆར་པ་ཞིག་རྒྱག་འདུག་ཞེས་བྱ་ལ། ད་པ་སངས་ནང་སླེབས་དེ། སའི་ཀལ་སྐྱེལ་ག་སླེབས་ཡིན། འདི་ལ་ངས་ས་སྐྱ་པོ་རེད་འདི་རེད། ཁོ་རང་མིང་ད་མ་ལབ་ལེ་ཚོ། ཨོ་དེ་ཁྱེད་ཐང་ལེ་ཚོ། འདི་ཁྱེད་ཀུ་ཏེ་སི་ལེ་ཚོ། ཨོ་ཏག་ཏག་ད་ས་ཡི་དེ་ཤོ། ཡིན་ཡིན་ཁྱེད་ཚོ་ར། མུ་རུ་ཏུ་ཏུ་ཧྥ་ཏུ་ལ་ད། ཡ་པད་མ་ལ་མ་ཤ་ལ་ད། ཨོ་ཨོ། མོ་ར་མོ་ད་གཟུགས་པོ་གཟུགས་པོ་ད། ད་ལྟ་བི་ཡུ་ལེ་སི་གཟུགས་པོ་དེ་སུན་ཅི་དེ་ལོ་10ནས། ཡིན་ནི་ད་སིཊ་མ་ཁྱོད་དེ་སིཊ་མ་པ་བེར་ད་དོ། སིཊ་ངས་སྐྱ་ཞེ་མོ་དེ་ཧའི་རིང་པོ་ད། སལ་གོ་ཡ་ད་དེ། ཨ། ཡ་ཡ་ཁྱོད་དེ་ཅི་ལ། ཡ། ཡ། དེ་ཧེ་ད་ཡ་དེ། ཨོ་དེ། ཡ། བཏང་ཐུབ་ཡོད། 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 བཏང་ད། ཡ་ངས་སི་ཊེན་འདི་ཡར་ལོངས། ཅིག་སྐོར་ར་སྐྱེ་དེ་ག་ལེ་ལེ་ཡར་སི་ཊེན་མ་ཤེས་ད། ད་ག་ལེ་ཡར་བཏང་བ་ནི་ཡ། ཏིས་ཡར་སི་ཊེན་མ་ཤེས་ད། མ་ཉག་སི་མི་འདི་ཡ། ཏག་ཏག་ཅིག་སའི་སི་དོ། རེད་ཡག་པོ་བྱས། ད་ཚུར་ཤོག་ཚུར་ཤོག་ན་ན་ཟུར་དེ་ཡོད་རེད། ཚུར་ཤོག་སའི་སི་དཔེ་ཡག་པོ་བྱས། སའི་སི་ཏག་ཏག་བྱས་ཤིང་ཡང་ཌྲའུ་སའི་སི་ཡ། ཆེ་དྲགས་ན་ཆེ་མི་འདུག་བཞག་བཞག་ནང་། བ་སི་ཀེ་ཊི་སི་ཊེན་འདི་ད། སི་ཊེན་འདི་དཀྱིལ་ལ་ཡོད་རེད་ད། ཡི་དཀྱིལ་མ་ལ་ད་སི་ཊེན་ཡན་བཏང་ཡ་མེད་ཧྲའོ་ས། སྙིང་རྗེ་དེ། འདི་སི་ཊི་ཀར་ཅིག་དེ་ལ་འདུག་སྟེ། འདི་གལ་སྲིད་སི་ཊི་ཀར་དེ་གོ་ན་དེ་སྦྱར་རེད་ད། ཨ་ཟ། ད་དེ་ཕྱག་ནང་ཁྱི་ཞིག་ར་ཐོང་། དེ་ཁ་སང་ང་ལ་སབ་སི་ཀ་རའི་བར་ཡིན་དེ་སྒོར་མོ་1000་བསྐུར་སོང་། ཨ་ནི་སའི་ཀལ་ཉོས་ནས་སྒོར་མོ་དེ་ཊོ་ཊལ་དེ་བཏང་ལ་པུ་ར་ཅིག་ནས་8500་ནས། ཁྲིན་རྒྱུ་ཧྲི་ཉི་མ་རྒྱ། 8500་ཆགས་སོང་། ཨ་ནི་དེ་ནས། སི་ཊེན་ནས་སི་ཊེན་འོ་དེ་ཞིག་འོ་དེ་སྐོར་ཚུགས་མ་སོང་། 8500་ནས་ར། ཨ་ནི་སྒོར་མོ་1500་ལྷག་སེན་དེ་ཁྱེར་སྤྲད་ལ་ལོ། ཁོ་རང་སྒོར་མོ་1000་ཏག་ཏག་བྱས་ལོ། ཡ་ཡ་ཡ་ཡ། ཨོ་ཁེ་ཡ་ཡ། ད་འདི་ད་ཨ་ནི་ཡུལ་གཉིས་ཆ་ལ་ཨ་ནི་སྤྲད་ས་ཡིན་སའི་ཀལ། ཨ་ནི་སྤུ་གུ་ཁོ་རང་ཚོ་དཔེ་དགའ་བོ་བྱུང་ར། ཨ་ནི་ཚང་མ་ཡ་ཐུགས་རྗེ་ཆེ་ལབ་འདུག་ཡ་ཡ། ཨ་ནི་དེ་ག་རང་ཡིན་ད་དེ་རིང་།